ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་ངེད་ཀྱི་ངོ་དེབ་ཀྱི་ནང་ལོགས་ལ་སྒྲ་སྒམ་བཞི་ཙམ་ཅིག་བཞག་ནས། མཐའ་མ་དེ་གི་ནང་ལ་དགའ་ལྡན་ལྔ་མཆོད་ཀྱི་སྐོར་ཏོག་ཙམ་ཅིག་ཡོད་ཟེར་ནས་ཞུས་པ་རེད། གསན་མཁན་ཁ་ཤས་ཀྱིས་མི་འདུག་ཟེར་ནས་གསུང་གི་འདུག་ད་དེ་ང་ནོར་ཡིན་རྒྱུ་རེད། སྒྲ་སྒམ་དེ་ཚོ་སྔོན་མ་ནས་བཟོས་བཞག་པ་ཡིན་དུས་ཁོ་ཡོད་བསམ་བསྡད་པ་གཅིག་ལ་སྒྲ་སྒམ་གཞན་དག་དང་ཕར་ཚུར་འཁྲུག་བསྡད་ཡིན་རྒྱུ་རེད་བསམ་གི་འདུག་ད་དེ་རིང་དགའ་ལྡན་ལྔ་མཆོད་དང་འབྲེལ་བའི་སྐོར་ལ་ཏོག་ཙམ་ཅིག་མར་ཞུས་ན་བསམ་སོང་། ད་དེ་ཞུ་བའི་ཞོར་ལ། ཟླ་10པའི་ཚེས་པ་25དེ་ག་རང་མ་ཡིན་པ་དེ་གི་སྔོན་རྗེས་ཀྱི་གནས་སྟངས་ར་བ་ཏོག་ཙམ་ཅིག་མར་ཞུས་བྱས་ན་ཡག་པོ་ཡོད་རྒྱུ་རེད་བསམ། དེ་ཡང་གཞི་བཟུང་ས་འདྲ་བོ་དེ་རྣམ་ཐར་དད་པའི་འབྱུང་ཁུངས་གཞི་བཞག་འདྲ་བོ་ཅིག་བྱས་ནས་མར་ཞུས་པ་ཡིན་ན། སྤྱིར་བཏང་རྗེ་རིན་པོ་ཆེ་དགོངས་པ་རྫོགས་པ་དེ་ཁ་ཐོག་ཞུས་པ་ཡིན་ན་ད་སྙུང་གཞི་ཅིག་བཞེས་ནས་དགོངས་པ་རྫོགས་པ་རེད། དེ་གི་སྔོན་ལ་སྙུང་གཞི་ཅིག་བཞེས་ནས་བར་ཆད་འདྲ་བོ་དགའ་རོགས་ཅིག་ཡོང་ནས་ད་དེ་ལས་གྲོལ་ཐུབ་པའི་གི་སྐོར་རྣམ་ཐར་ནས་གསལ་གྱི་ཡོད་རེད། ད་དགུང་གྲངས་63། རབ་བྱུང་བདུན་པའི་ས་ཕག་སྤྱི་ལོ་བྱས་པ་ཡིན་ན་1419ལོ་ལ། ལྡོག་ཏུ་མ་གཏོགས་པ་དགོངས་པ་རྫོགས་པ། དེ་ཡང་བོད་ཟླ་10པའི་ཚེས་པ་25དགའ་ལྡན་ལྔ་མཆོད་ཟེར་ཡ་ད་དེ་རེད་བ། ད་དེ་བཤད་ཡོང་དུས་སྟོན་ཀ་ཙམ་ནས་ད་ཁོང་ལ་སྙུང་གཞི་ཅིག་བཞེས་པ་རེད་ཟེར། དེ་ཡིན་དུས་ད་སྤྱིར་བཏང་གི་སྨན་དང་རིམ་གྲོ་ལ་སོགས་པ་མང་པོ་ཅིག་གནང་ཡོད་པ་དེ་བཤད་མ་དགོས་པའི་ཐོག་ནས། སྟོད་ལུང་གི་ཆུ་ཚན་གྱི་ནང་ལོགས་ལ་ཅིག་ཕེབས་ན་ཕན་གྱི་རེད་ཟེར་ནས་ཞུ་མཁན་བྱུང་བ་བརྟེན་ནས་ཁོང་སྟོད་ལུང་ལ་ཕེབས་པ་རེད་ཟེར། ད་དེ་ནས་འགོ་བཙུགས་ནས་དགོངས་པ་རྫོགས་པའི་གི་སྐོར་གྱི་ལེའུ་དེ་མར་དད་པའི་འབྱུང་ཁུངས་ནང་ལོགས་ནས་ཡོང་གི་ཡོད་རེད། སྟོད་ལུང་ལ་ག་དུས་ཕེབས་ཡོད་མེད་དེ་གི་ཚེས་གྲངས་རོགས་གསལ་པོ་མི་འདུག་སྟེ་སྟོན་ཀ་རེད་ཟེར། ཟེར་གྱི་འདུག་སྟོན་ཀ་ཡིན་དུས་གཅིག་བྱས་ན་ཕལ་ཆེར་དེ་སྐར་མ་རེ་ཟིག་ཆུ་ལ་ཤར་ཡག་གི་དུས་ཚོད་ཅིག་ཡོད་རེད་བ། དེ་ལ་གཏོགས་མེད་འགྲོ་བསམ་གྱི་འདུག་སྟོད་ལུང་ནང་དགའ་རོགས་བཞུགས་ཡོད་རེད། ཆུ་ཚན་དང་ཞབས་ཆུ་ལ་སྦངས་ཙམ་མ་གཏོགས་བྱས་མ་སོང་ཟེར་ནས་གསུངས་ཡོད་རེད་བ། ཁོང་སྟོད་ལུང་ནང་ཕེབས་ཡ་དེ་ཟླ་ཁ་ཤས་ཀྱི་རྗེས་སུ་དགོངས་པ་རྫོགས་ཀྱི་ཡིན་པ་དེ་ཁོང་གིས་མཁྱེན་ནས། ད་གདུལ་བྱ་མཐའ་མ་དེ་ཚོ་ལ་གང་གསུང་དགོས་དེ་གསུང་ཡག་གི་ཆེད་དུ་རེད་ཤག་ཟེར། དེ་དཔེ་འདྲ་བོ་དེ་ཀུན་ཏུ་རྒྱུ་རབ་བཟང་དང་དྲི་ཟའི་རྒྱལ་པོ་རབ་དགའ་གཉིས་འདུལ་བའི་ཆེད་དུ་སངས་རྒྱས་ཀྱི་མཛད་པ་ཅིག་བཤད་ཡོད་རེད་བ། དེ་ལ་དཔེ་བརྒྱབ་ནས་གསུངས་འདུག་ཀུན་ཏུ་རྒྱུ་རབ་བཟང་དང་དྲི་ཟའི་རྒྱལ་པོ་རབ་དགའ་གཉིས་དེ་སངས་རྒྱས་མྱ་ངན་ལས་འདས་ཁ་བར་དུ་ལ་འདུལ་ཐུབ་ཡོད་མ་རེད་བ། ག་རེ་ཟེར་ན་གཅིག་དེ་ནི་སངས་རྒྱས་འཇིག་རྟེན་དུ་ཕེབས་པའི་སྐབས་ཀྱི་རྟགས་དང་མཚན་མ་བཟང་ཕྱོགས་གང་ཡོད་པ་དེ་ཁོ་རང་འཇིག་རྟེན་དུ་ཕེབས་པའི་གི་རྟགས་དང་མཚན་མ་ཡིན་བསམ་ནས་ང་རྒྱལ་དང་སྤོབས་པས་ཁེངས་ནས་སངས་རྒྱས་མཇལ་ཁ་ཡོང་གི་ཡོད་མ་རེད་ཟེར། དྲི་ཟའི་རྒྱལ་པོ་ནི་སྒྲ་སྙན་པི་ཝང་ལ་སོགས་པ་དེ་འདྲའི་ལ་མགོ་འཁོར་ནས་སངས་རྒྱས་མཇལ་ཁ་འགྲོ་ལོང་མ་བྱུང་བ་བྱས་ནས་མཐའ་སྔ་མ་སངས་རྒྱས་མྱ་ངན་ལས་འདས་ཁ་ཡངས་པ་ཅན་ག་རེ་རྩྭ་མཆོག་གྲོང་རེད་བ། རྩྭ་མཆོག་གྲོང་ལ་མྱ་ངན་ལས་འདས་ཁ་ལ་ག་དེ་ལ་ད་ཁོ་གཉིས་ཡོང་ནས་སངས་རྒྱས་ཞབས་ལ་གཏུགས་ནས་དེ་བྱས་པ་རེད་བ། འོ་དེ་ནང་བཞིན་ད་རྗེ་རིན་པོ་ཆེ་དགོངས་པ་རྫོགས་ཁ་དེ་ལ་ཁོང་གི་མཐའ་མའི་གི་གདུལ་བྱ་དེ་ཚོ་ཆེད་དུ་ཕེབས་བཞག་པ་ཅིག་རེད་ཤག་མ་གཏོགས། ཆུ་ཚན་གྱི་ནང་ལོགས་ལ་ཞབས་སྦངས་ཙམ་ཅིག་མ་གཏོགས་གནང་མ་སོང་ཟེར་དེ་རེད། གང་ལྟར་སྟོད་ལུང་གི་ནང་ལོགས་ལ་གསུང་ཆོས་དེ་འདྲ་གནང་མང་པོ་ཡོད་ཤག་དེ་ནས་ལྷ་ས་ལ་ཕེབས་ནས་འབྲས་སྤུངས་ལ་གསུང་ཆོས་མང་པོ་ཅིག་གནང་ཡོད་རེད། སྐབས་དེ་དུས་འབྲས་སྤུངས་ཕྱག་བཏབ་ཚར་བ་རེད་བ། དེ་ནས་སེ་ར་ལ་ཕེབས། ད་ད་ལྟ་ང་ཚོའི་གདན་ས་གསུམ་ཡ་གྱལ་དེ་མེད་པ་ཡིན་ན་ཡང་སེ་ར་ཆོས་སྡིངས་ལ་ཕེབས་ནས་ད་དགོན་པ་དེ་ནས་འདེབས་དགོས་ཡག་གི་སྐུལ་མ་གནང་བ་དང་ཡང་གསུང་ཆོས་མང་པོ་གནང་ཤག་དེ་ནས་ལྷ་ས་ལ་ཕེབས་ཟིན་ཡོད་རེད་ད། ལྷ་ས་ལ་བསྡད་མཁན་གཡས་གཡོན་གྱི་མི་དེ་ཚོ་ཡིན་ན་སེ་ར་དང་འབྲས་སྤུངས་ལྷ་ས་ཟེར་ནས་མཚམས་མཚམས་ལོགས་ཀ་བཤད་ཡོང་གི་རེད་བ། ད་གཙུག་ལག་ཁང་གཡས་སྐོར་ག་བ་ཕེབས་ཡོང་ན་གང་ལྟར་གསུང་ཆོས་མང་པོ་གནང་ནས། དེ་ནས་ཡར་བ་ལམ་དང་བྲག་དཀར་དང་། དེ་ཚོ་ནས་ཡར་ཕེབས་ཡོང་དུས་ད་ཟླ་ག་ཚོད་འགོར་ཡོད་ན། དགའ་ལྡན་ལ་ཕེབས་ཡ་དེ་ཕལ་ཆེར་ཟླ་10་པ་རང་ལ་དགོངས་པ་རྫོགས་ག་ལ་ག་དེ་ལ་ཡར་ཕེབས་ཡོད་ས་རེད། ད་ཀུན་ཏུ་རྒྱུ་རབ་བཟང་དང་རབ་དགའ་གཉིས་ཡིན་ཏེ་གང་ཟག་འདི་རེད་ཟེར་དམིགས་བསལ་གྱི་དཔེ་དོན་གྱི་སྦྱར་མི་འདུག་སྟེ། ལྷ་ས་གི་གཡས་གཡོན་དེ་ལ་ད་ཁོང་དགོངས་པ་རྫོགས་ག་ཅིག་ཕེབས་འདུག་བ། དེ་ཡང་ཕྱིས་སུ་དཔེར་ན་རི་བོ་དགེ་ལྡན་པ་གི་ད་ལྟེ་གནས་འདྲ་བོ་དེ་ལྷ་ས་དང་། དེ་ནས་ཕར་གི་སྟོད་ལུང་དང་ཡར་གི་བ་ལམ་དང་བྲག་དཀར་ནས་ད་དགའ་ལྡན་གྱི་བར་གྱི་དེ་ད་རི་བོ་དགེ་ལྡན་པའི་ལྟེ་གནས་འདྲ་བོ་དེ་ཆགས་པ་རེད་བ། དེ་འདྲའི་ད་གཅིག་བྱས་ན་འབྲེལ་བ་འདྲ་ཡོད་ན་ཅི་ཤེས་བསམ་བསམ་ཆེ་རེད། སྐབས་དེ་དུས་ཡར་མར་ཕེབས་པའི་སྐབས་སུ་ད་ཞབས་ཐང་ལ་ཕལ་ཆེར་ཕེབས་ཐུབ་ཀྱི་ཡོད་ས་མ་རེད། ཆིབས་པ་ལ་སོགས་པ་དེ་འདྲའི་ཁ་ལ་ཕེབས་ཀྱི་ཡོད་ས་མ་རེད། དེ་ཡིན་དུས་ཕལ་ཆེར་ང་ཚོ་ཕེབས་བྱང་ཟེར་གྱི་ཡོད། དད་པའི་འཇུག་ངོགས་ནང་ལོགས་ལ་འདོལ་ཟེར་ཏེ་བེད་སྤྱོད་བཏང་ཤག་བསམ་སོང་། ད་དེ་འདྲའི་གི་ནང་ལོགས་ལ་གདན་འདྲེན་ཞུས་བསྡད་པའི་སྐོར་དེ་གསལ་གྱི་འདུག་ད་25་ལ་དགོངས་པ་རྫོགས་དུས་24་གི་དགོང་མོ་དེ་ལ་སླེབས་ཡོང་དུས། སྤྱིར་བཏང་གི་ཆ་ནས་སྐུ་གཟུགས་ལ་ན་ཚ་འདྲ་བོ་གང་ཡང་མེད་པ་དེ་འདྲ་ཅིག་ཐོག་ནས། འཁོར་ལོ་བདེ་མཆོག་གི་ཚོགས་འཁོར་ཟེར་གི་མ་རེད། ད་དེ་འདྲའི་རྒྱས་པ་ཅིག་མཛད་པ་རེད་ཟེར། སྐབས་དེ་དུས་ཀ་པཱ་ལ་མར་མེད་པ་དེ་འདྲ་ཅིག་ཁུར་ཤོག་གསུངས་ནས་ནང་མཆོད་བྱིན་རླབས་རྒྱས་པ་ཅིག་མཛད་སོང་གསུངས་འདུག་སྤྱིར་བཏང་ཁོང་གིས་ད་གསུང་འབུམ་གྱི་ནང་ལོགས་ནས་རྩ་ཆེ་ཤོས་ཟེར་ན་མི་འདུག་རྩལ་དུ་བཏོན་ནས་གསུང་ཡ་འདྲ་བོ་དེ་དཔལ་གསང་བ་འདུས་པ་སྒྱུ་ལུས་ཀྱི་སྐོར་དེ་ཡིན་ཟེར་ནས་ཡོངས་གྲགས་རེད། སྟག་ཚང་ལོ་ཙཱ་བ་གིས་དེ་གི་ཐོག་ནས་བསྟོད་ར་ཞེ་དྲག་གནང་འདུག་ཚང་མས་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཁོང་དགོངས་པ་རྫོགས་ཁ་དེ་ལས་གཙོ་བོ་དེ་བདེ་མཆོག་གི་སྐོར་དེ་ཅིག་གནང་གི་ཡོད་པའི་བཟོ་འདྲ་ཅིག་གསལ་གྱི་འདུག་ད་འཆི་བ་འོད་གསལ་དང་ཟེར་ཡོང་དེ་དང་འབྲེལ་བ་ཆགས་ཀྱི་མེད་འགྲོ། ད་སྒྱུ་ལུས་དང་ཡང་འབྲེལ་བ་ཆགས་ཀྱི་ཡོད་རྒྱུ་རེད་དེ། མཆོད་པ་དེ་བདེ་མཆོག་གི་ཐོག་ནས་བྱེད། ནང་མཆོད་དེ་ཚོ་བྱིན་རླབས་རྒྱས་པ་ཅིག་མཛད་ཚར་བའི་རྗེས་སུ། ནང་མཆོད་ཀྱི་བདུད་རྩི་དེ་མྱང་བའི་སྐབས་སུ། 32་གསང་འདུས་ཀྱི་ལྷ་ཡི་གྲངས་དང་མཉམ་པ་ཅིག་ཟེར་ཡ་ད་དེ་འདྲའི་གི་བཤད་སྟངས་འདྲ་བ་ཅིག་ཡོད་ཟེར་བ། ད་གང་ལྟར་དེ་འདྲའི་གི་ཐོག་ནས་ཚེས་པ་25་གི་སྔ་དྲོ་ཐོ་རངས་ཟེར་གི་མ་རེད། དེ་འདྲའི་ཅིག་ལ་ད་ཁོང་ཞབས་རྡོ་རྗེ་སྐྱིལ་ཀྲུང་ཅན་མཛད་ནས་མཉམ་པར་བཞག་ནས་ཁ་ཐུག་ཞུ་བ་ཡིན་ན་ད་དགོངས་པ་རྫོགས་འདུག་བ། ཁོང་དགོངས་པ་རྫོགས་པའི་གི་དུས་ཚོད་དེ་ལས་ལོ་ཕྱི་ལོ་དེ་ལས་འདས་མཆོད་ཀྱི་ཚོགས་པ་དེ་ཚེས་པ་25་གི་ཉིན་མོ་དེ་འཁེལ་ཡོད་པ་ཡིན་ཚར་དུས་ཨ་ནི་བར་གྱི་ཚིག་བསྡུས་ནས་དགའ་ལྡན་ལྔ་མཆོད་ཟེར་དེ་བྱུང་འདུག་བ། ལྔ་མཆོད་དེ་ད་དགའ་ལྡན་རང་བྱས་དེ་ནས་ཁོང་གི་སློབ་མ་དང་སློབ་ཚོགས་ཡོད་ས་ཕལ་ཆེ་བ་ལས་ད་རྒྱས་བསྡུས་ལ་མ་ལྟོས་པ། ལྷག་པར་དུ་ད་ལྟ་འབྲས་སྤུངས་དང་དེ་ལས་སེ་ར་གི་ཡ་ཞོ་དེ་ར་དེ་ས་ཆ་དེ་ད་སྔ་མའི་རྒྱལ་སྲིད། ཟམ་ཆེན་ཆོས་རྗེ་དང་སྡེ་པ་གནས་འོད་པ་འདི་ཚོ་གིས་རྒྱས་པོ་ཞེ་པོ་ཅིག་ཚོགས་ཤག་འོ་དེ་ནས་བཟུང་སྟེ་ད་དགའ་ལྡན་ལྔ་མཆོད་ཟེར་དེ་མར་བྱུང་འདུག་བ། ད་ཁོ་དགོངས་པ་རྫོགས་པའི་སྐབས་ཀྱི་གནས་སྟངས་ཕྱི་ནང་གསང་གསུམ་གསང་སྔགས་ཀྱི་ཐོག་ནས་བར་དོ་ལོངས་སྐུ་འབྱིན་སྟངས་དང་ད་དེ་ཚོ་སྐོར་ལ་མང་པོ་ཞེ་དྲག་ཅིག་གསུངས་ཡོད་རེད། ད་དེ་ཚོ་དེ་ངས་བཤད་དགོས་ན་བཤད་ཤེས་དང་བཤད་ཤེས་པའི་དབང་དུ་བཏང་ཡིན་ན་ཡང་མང་པོ་ཅིག་གོ་བརྡ་འཕྲོད་ཡ་དེ་ཁག་པོ་ཆགས་ས་རེད་བསམ་གྱི་འདུག་ད་ཁས་ལེན་མི་ལེན་ལ་མ་ལྟོས་པ་མི་གོ་འདུག་རྒྱུ་དང་མི་ཤེས་འདུག་རྒྱུ་གལ་མེད་པ་གཅིག་ག་རེ་ཟེར་ན་ད་ཁོང་དགོངས་པ་རྫོགས་པའི་སྐབས་སུ་ཟེར་ན་རེད། རྫོགས་ཚར་དུས་ཟེར་ན་རེད། ཁོང་གི་སྐུ་གདུང་དེ་ནམ་རྒྱུན་གྱི་སྐུ་ཚེ་ཚད་ལས་མར་ཆུང་ནས་ཧ་ལམ་ཁྲུ་གང་ཙམ་ཅིག་ཆགས་ནས་དེ་ཡང་ འོད་ཀྱི་རང་བཞིན་འདྲ་བོ་ཅིག་ཕར་བལྟས་ཡིན་ན་ད་རྗེ་བཙུན་འཇམ་པའི་དབྱངས་དེང་སང་སྐུ་འདྲ་ཅིག་ཡོད། འོ་དེ་འདྲ་བོ་ཅིག་ལ་གྱུར་སོང་བ་རེད་ཟེར་ནས་དེ་གསུང་གི་འདུག་བ། ད་གཅིག་བྱས་ན་ང་ཚོ་འཇའ་ལུས་ལ་ཐིམ་ཟེར་ཆོད་ར་དེ་དང་ཐག་ཉེ་བོ་འདྲ་བ་ཅིག་ཡིན་ན་ཡང་འཇའ་ལུས་ལ་ཐིམ་པའི་སྐོར་དེ་གསུང་གི་ཡོད་མ་རེད། གསུང་མི་འདུག་སྤྱིར་བཏང་ནས་ཆོས་ལུགས་བཤད་སྟངས་མང་པོ་ཅིག་ད་དད་པ་དང་ཡིད་ཆེས་ཀྱི་ཐོག་ནས་འགྲོ་ཡ་རེད་མ་གཏོགས། དྲི་བ་འདྲ་བོ་བཏང་དོགས་པ་འདྲ་བོ་སློང་བསྡད་པ་ཡིན་ན། ཚང་མ་ལ་ལན་བློ་བདེ་བོ་ཅིག་རག་ཡ་དེ་ཏོག་ཙམ་ཁག་པོ་འདུག་བ། ང་ཚོ་སྔོན་མ་སྐད་འཕྲིན་གླེང་སྟེགས་ཅིག་གི་ཐོག་ལ་འཇའ་ལུས་ཀྱི་སྐོར་ལ་བགྲོ་གླེང་བྱེད་པའི་སྐབས་སུ་ངས་དྲི་བ་བརྒྱད་དགུ་ཅིག་ག་ཚོད་ཡིན་ན་ཅིག་བཏང་ཡིན། དེ་ལན་འདོད་པ་ཁེངས་པ་ཅིག་ཡོང་ཡ་ཁག་པོ་རེད་ཤག་དཔེར་ན་འཇའ་ལུས་ལ་གཤེགས་པ་དེ་བསམ་བཞིན་དུ་གཤེགས་པ་རེད། དབང་མེད་དུ་གཤེགས་པ་རེད་ཟེར། ད་དབང་མེད་དུ་གཤེགས་པ་རེད་ཟེར་བ་ཡིན་ན་ཡང་ན་ལས་ཉོན་གྱི་དབང་མེད་དུ་གཤེགས་དགོས་ཡ་རེད། དེ་མིན་ནས་བྱམས་སྙིང་རྗེ་གི་དབང་གིས་རང་དབང་མེད་པ་གཤེགས་སོང་བ་དང་ཡང་ན་རྟོགས་པ་དང་དེ་འདྲའི་ལྡན་པའི་དབང་གིས་རང་དབང་མེད་པ་གཤེགས་སོང་རེད་ཟེར་ལབ་པ་ཡིན་ན་ད་ཡག་གི་སངས་རྒྱས་བཅོམ་ལྡན་འདས་ནས་ཁྱེད་ཚང་མ་འཇའ་ལུས་གཤེགས་དགོས་འདྲ་བ་ཅིག་ཆགས་ཀྱི་རེད་བ། ལས་ཉོན་དབང་གིས་གཤེགས་པ་རེད་ཟེར་ན་ནི་ད་ཡང་འཇའ་ལུས་གཤེགས་པ་དེ་ཞེ་དྲག་གི་དོན་སྙིང་ཟེར་མཁན་མེད་པ་འདྲ་བ་ཆགས་འགྲོ་གི་འདུག་བ། ང་རང་ཚོ་དམངས་ཁྲོད་ལ་བཤད་སྟངས་འདྲ་བ་ཅིག་ལ་འཇའ་ལུས་ལ་གཤེགས་པ་ཡིན་ན་སྐྲ་དང་སེན་མོ་གཉིས་འདི་ལྷག་གི་རེད། དེ་མིན་གང་ཡང་ལྷག་གི་མ་རེད་ཟེར་བྱས་འདུག་ད་དེ་ག་རེ་ཟེར་ཡོང་དུས། སྐྲ་སེན་མོ་གཉིས་རྒྱུད་ཀྱིས་མ་བསྡུས་པ་ཡིན་ཙང་རེད་ཟེར་གྱི། དེ་ལབ་ཚར་དུས་དེ་ག་རང་གི་མཐུད་བསྡད་པའི་བཟོ་འདྲ་ཅིག་འདུག་ཡིན་ནའི་ད་དྲི་བ་ཡང་བསྐྱར་བཏང་ཡོང་དུས། འཇའ་ལུས་གཤེགས་མཁན་དེ་གི་ཁོག་པ་ནང་ལོགས་ཀྱི་གཙོ་རྒྱུ་མ་ནས་མཚོན་པའི་ལུས་ནང་ལོགས་ལ་སྲིན་བུ་རིགས་84000་ནས་མཚོན་པའི་དེ་ཚོ་དེ་མ་ལྷག་པ་ག་རེ། སྐྲ་སེན་མོ་གཉིས་རྒྱུད་ཀྱིས་མ་བསྡུས་པའི་རྒྱུ་མཚན་ལྷག་གི་ཡོད་ན་གཙོ་ཕོ་བ་ནང་གི་གཙོ་རྒྱུ་མ། ད་རྒྱུ་མ་འདི་ཁོ་རང་ཤ་ཡིན་ཆ་ཆེ། རྒྱུ་མའི་ནང་ལོགས་ཀྱི་གཙོ་དེ་ཚོ་དེ། བཙོག་པ་དེ་ཚོ་དེ་ནི་རྒྱུད་ཀྱིས་བསྡུས་པ་རེད་པས། དེ་ཚོ་ཡང་མ་ལྷག་ཡ་ག་རེད། ཨ་ནི་བརླན་གཤེར་གྱི་རིགས། གཅིན་པ་དེ་ཚོ་ཡང་མ་ལྷག་ཡ་ག་རེད། དེ་ཚོ་ཡང་རྒྱུད་ཀྱིས་བསྡུས་སོང་བ་རེད་པས་ལ་སོགས་པ། དེ་འདྲའི་གི་དྲི་བ་བཏང་དུས་ཅིག་ལན་འདི་ཏག་ཏག་ཅིག་ཡོད་པའི་བཟོ་འདྲ་ཅིག་མི་འདུག་འཇའ་ལུས་ལ་ཐིམ་འགྲོ་དུས་ད་ལྟའི་གཟུགས་ཕུང་གི་གྲུབ་ཆ་གི་རྡུལ་ཕྲན་དེ་ཚོ་དེ་རྦད་དེ་གཏན་མེད་ལ་འགྲོ་གི་རེད། ཡང་ན་རྫས་འགྱུར་འདྲ་བོ་ཅིག་ཁོ་རང་ཡར་སངས་རྒྱས་ཀྱི་ཡོད་ན་ག་པར་འགྲོ་གི་ཡོད་ན་དུ་བ་བ་ཡར་འགྲོ་གི་རེད་ཟེར་ན་དེ་ལ་ཡང་ང་ཚོ་ལན་ཏག་ཏག་ཅིག་མེད་པའི་བཟོ་འདྲ་བོ་ཅིག་འདུག་དཔེར་ན་མཁས་གྲུབ་རྗེ་འདྲ་ཅིག་ཆ་མཚོན་པ་ཡིན་ན་རྗེ་རིན་པོ་ཆེ་འཇའ་ལུས་ལ་ཐིམ་ཤག་ཟེར་ནས་ལབ་ཡོད་མ་རེད་དེ། སྐུ་གདུང་མར་ཆུང་རུ་འགྲོ་ཤག་ཟེར་ཡ་དེ་ལ་ཡང་གཞན་དག་ཡིད་ཆེས་ན་མི་ཆེས་ན་བསམ་པའི་གི་དོགས་པ་ཅིག་ཕལ་ཆེར་ཡོད་པའི་བཟོ་འདྲ་བོ་འདུག་བྱས་ཙང་དེ་དོགས་པ་དགོས་གི་མ་རེད་ཟེར། ག་རེ་ཟེར་ན་དེ་གི་སྔོན་ལ་རྒྱ་གར་གི་པཎ་གྲུབ་ག་ཡ་དྷ་ར་ཡང་སྐུ་མྱ་ངན་ལས་འདས་པའི་སྐབས་སུ་ནི་སྐུ་གདུང་མར་ཆུང་རུ་སོང་ནས་དེ་འདྲ་བྱས་པ་རེད་བ་ཟེར་ནས་ཁོང་གིས་དེ་དཔེ་ལ་བཞག་ནས་གསུངས་འདུག་བ། ད་རྒྱ་གར་གི་པཎྜི་ཏ་ག་ཡ་དྷ་ར་ཟེར་དེ་ང་ཚོ་བོད་ལ་སྐད་གྲགས་ཆེན་པོ་རེད་བ། ང་ཚོ་ཕ་ཡུལ་ལ་ཡིན་ན་བསང་དང་གསོལ་ཁ་རྒྱག་མཁན་དེ་ཚོ་ནང་ལོགས་ལ་ད་ག་ཡ་དྷ་ར་བསང་ཟེར་ཡ་དེ་འདྲ་ཞེ་པོ་ཡོད་རེད། ག་འདྲ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ད་ད་ལྟ་ཁོང་གི་འཁྲུངས་འདས་དེ་གསལ་པོ་རང་ཡོད་པའི་བཟོ་འདྲ་མི་འདུག་བོད་ཀྱི་ལོ་རྒྱུས་ཁ་ཤས་ནང་ལ་དགུང་ལོ་300 400་དང་དེ་འདྲ་གི་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་གི་མི་འདུག་སྟེ་གང་ལྟར་དུས་རབས་11་པར་བོད་ནང་ལོགས་ལ་ཕེབས་འདུག་བ། དེ་ཡིན་དུས་དུས་རབས་10་པ་ཚོ་ག་དུས་འཁྲུངས་ཡོད་ན་དེ་འདྲ་ཅིག་ཡིན་པའི་བཟོ་འདྲ་བོ་འདུག་འབྲོག་མི་ལོ་ཙཱ་བ་གིས་དུས་རབས་11་པའི་སྟོད་དུ་བ་ཅིག་ལ་བོད་ལ་གདན་དྲངས་ནས། མང་མཁར་མི་དགུ་ལུང་ཟེར་ས་དེ་ལ་ཀྱེ་རྡོར་ལ་སོགས་པ་དེ་འདྲའི་མང་པོ་ཅིག་ཞུས་ཤག་འགོས་ཁོག་པ་ལྷས་བཙན་གྱིས་གཙང་སྟག་ནག་ལ་གདན་དྲངས་ནས་བདེ་མཆོག་ལ་སོགས་པ་ཞུས་ཤག་རྗེ་ཇོ་ཟླ་བའི་འོད་ཟེར་གྱིས་གཙང་ཁ་རག་ཏུ་གདན་དྲངས་ནས་ཡང་ཆོས་འཁོར་མང་པོ་ཅིག་བསྐོར་ཤག་ གང་ལྟར་ཁོང་གཙང་ཁ་རག་ལ་འདས་པའི་སྐབས་སུ་ནི་སྐུ་གདུང་མར་ཆུང་རུ་སོང་ཡ་ལ་སོགས་པ། སྤྱི་གཙུག་ནས་འོད་དཀར་པོ་ཐོན་པ་ལ་སོགས་པ། ད་དེ་འདྲའི་གི་སྐོར་དེ་རྣམ་ཐར་མང་པོ་ནང་ཐོན་གྱི་འདུག་བ། བྱས་ཙང་དེ་ཡང་འདུག་བ་ཟེར་དེ་ཡིན་ཚར་དུས། རྗེ་རིན་པོ་ཆེ་སྐུ་གདུང་མར་ཆུང་འགྲོ་ཡ་དེ་ཡིད་མི་ཆེས་ཡ་གི་ཡོད་མ་རེད་ཟེར་ཡ་གི་འོ་དེ་འདྲ་ཅིག་གསུངས་འདུག་བ། ད་དེ་ཚོ་དེ་ཞོར་འཕྲོས་འདྲ་བོ་ཅིག་ཡིན། ད་ངས་གཙོ་བོ་དེ་དགའ་ལྡན་ལྔ་མཆོད་ཀྱི་སྐོར་གྱི་དུས་ཚིགས་དེ་གི་སྐོར་ལ་བལྟས་ཚེ་ཞུས་ཡོད་བསམ། ཁ་སང་ངས་དེ་ལབ་པ་རེད་བ། ད་སྒྲ་སྒམ་དེ་ནང་མེད་པ་ཡིན་ན་བསྐྱར་དུ་ཞུ་བ་ཡིན་ན། ང་ཚོ་གི་དགའ་ལྡན་ལྔ་མཆོད་ཟེར་ཡ་དེ་བོད་ཟླ་10པའི་ཚེས་པ་25གི་སྔ་དེ་ལ། སྦྱར་ནས་མཆོད་ཟེར་ཡ་དེ་ད་འདས་མཆོད། བླ་མ་མཆོད་པ། འོ་དེ་འདྲའི་ཅིག་ལ་སྦྱར་གི་ཡོད་རེད་བ། ད་ངས་ག་རེ་ཞུ་གི་ཡོད་ཟེར་ན། ཚེས་པ་25ཟེར་ཡ་དེ་མ་འགྲིག་པ་རེད་ཟེར་ཞུ་གི་མེད་དེ། གསུང་རབ་ཀྱི་ནང་ལོགས་ལ་འདི་ཚེས་པ་10ལ་ཟེར་ཡ་དེ་རེད་ཤག་ཟེར། ཚེས་པ་10ལ་གཉིས་བཤད་དགོས་རེད། ཡར་ངོའི་ཚེས་10དང་མར་ངོའི་ཚེས་10ཟེར་གཅིག་ཡར་ངོའི་ཚེས་10དེ་ཚེས་པ་1ནས་བརྩིས་པའི་10དེ་རང་རེད་བ། མར་ངོའི་ཚེས་10དེ་ཚེས་པ་25དེར་འཁེལ་གྱི་ཡོད་རེད། མར་ངོ་དེ་ཚེས་པ་16ནས་གཅིག་ཟེར་བརྩིས་པ་ཡིན་ན། ཚེས་པ་25ལ་10ཏག་ཏག་འཁེལ་གྱི་ཡོད་རེད་བ། ད་ཡར་ངོ་མར་ངོ་གི་ཚེས་10དེ་གསུང་རབ་ཀྱི་ནང་ལོགས་དང་ལྷག་པར་དུ་རྒྱུད་སྡེ་ཁག་གི་ནང་ལོགས་ལ་གལ་ཆེན་པོ་ཞེ་པོ་ཅིག་དུས་ཚོད་ཁྱད་པར་ཅན་དང་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། ཡར་ངོ་མར་ངོའི་ཚེས་10ལ་དཔའ་བོ་རྣམ་འགྱུར་ཚོགས་ཀྱིས་མཆོད་ཟེར་བ་འདྲ་བོ། དགུན་ཟླ་འབྲིང་པོ་ལ་སོགས་པའི་ཚེས་10ལ་ནི་དད་པས་མཆོད་ཟེར་བ་འདྲ་བོ། དེ་ཚོ་རྒྱུད་ཀྱི་ཚིག་རེད། འགྲེལ་བ་རྒྱག་ཡོང་དུས་ནག་པོའི་ཕྱོགས་ཀྱི་ཚེས་10ལ། ནག་པོའི་ཕྱོགས་ཟེར་དུས་མར་ངོ་གི་ཚེས་10། དེང་སང་གི་བཤད་སྟངས་བྱས་པ་ཡིན་ན་ཚེས་པ་25དེ་འཁེལ་གྱི་ཡོད་རེད། ནག་པོའི་ཕྱོགས་ཀྱི་ཚེས་10ལ་རྣམ་འགྱུར་མ་རྣམས་འདུ་བར་འགྱུར་བས་སོ། གོང་དུ་ཁོང་དགོངས་པ་རྫོགས་ཁར་བདེ་མཆོག་གི་ཚོགས་འཁོར་དེ་འདྲ་བྱས་པ་དང་། ནང་མཆོད་ཀྱི་སྐོར་དང་། ད་ཁྱབ་པ་ཆོས་སྐུ་དང་མང་པོ་ཅིག་ཞུས་ཡིན་པ། དེ་ཚོ་དང་འབྲེལ་བ་མེད་འགྲོ་བསམ་གྱི་འདུག་འགྲེལ་བ་དེ་ཚོ་གི་ནང་ལོགས་ལ་ད་ཡར་ངོ་དང་མར་ངོ་གི་ཚེས་10དེ་གལ་ཆེན་པོ་ཡིན་སྟངས་དེ་བཤད་ཡོང་བ་རེད་བ། ཨ་ནི་དུས་ཚོད་དེ་གཉིས་འདི་ལ་དུས་ཚོད་གཞན་དང་མ་འདྲ་བའི་ཁྱད་ཆོས་དང་ཕན་ཡོན་ལ་ག་ཡོད་རེད་ཟེར་ན། ཏིང་ངེ་འཛིན་ལ་སོགས་པ་མ་བྱས་པ། ཨ་ནི་སྐྱེ་བ་ལ་དུས་ཚོད་གཞན་པ་དང་མ་འདྲ་བའི་ཧ་ཅང་གི་མྱུར་བ་ལ་སོགས་པའི་ཁྱད་པར་ཡོད་པ། སྐྱེས་ཟིན་པ་དེ་ཚོ་བརྟན་པོ་བསྡད་ཡ་ལ་ཁྱད་པར་ཡོད་པ། ལམ་དང་རྟོགས་པ་གི་བོགས་འདོན་པ་དང་ཡོན་ཏན་ལྷག་པར་སྐྱེ་ཡ་ལ་ཡང་དུས་ཚོད་གཞན་ལས་ཀྱང་ཁྱད་པར་དུ་འཕགས་པ་ཡིན་པ། ནང་གི་ཚོགས་དང་བསོད་ནམས་ལ་སོགས་པ་རྫོགས་པ་དེ་འདྲའི་ལ་ཡང་དུས་ཚོད་གཞན་ལས་ཁྱད་པར་དུ་འཕགས་པ། དེ་ནས་ལུས་ཀྱི་གནས་ཐམས་ཅད་དུ་རླུང་དང་ཁམས་ལ་སོགས་པ་འཇུག་པ་དང་ལྡང་བ་དང་དབང་དུ་བྱ་བ་དང་ལོངས་སུ་སྤྱོད་པ་དང་ཐིམ་པ་ལ་སོགས་པ། དེ་འདྲའི་ག་འདྲ་ཅིག་དགོས་པ་ཡིན་ན་ཡང་ད་དུས་ཚོད་དེ་གཉིས་འདི་ལས་དུས་ཚོད་གཞན་དང་མ་འདྲ་བ་ཧ་ཅང་གི་ཁྱད་པར་ཆེན་པོ་ཡོད་པ། སྤྱི་བཏང་གི་ཆ་ནས་དཔའ་བོ་དང་རྣལ་འབྱོར་མ་དེ་ཚོ་གཉིས་མེད་བདེ་བར་རོལ་བ་ལ་ཡང་དུས་ཚོད་དེ་ལས་གཞན་དང་མ་འདྲ་བའི་ད་བདེ་བ་དེ་ཚོ་དེ་ཐུན་མོང་མ་ཡིན་པ་ཡོང་གི་ཡོད་པ་ལ་སོགས་པ། ད་དེ་འདྲའི་གི་ཁྱད་པར་མང་པོ་ཅིག་གསུངས་འདུག་བ། དེ་ཡིན་དུས་ང་ཚོ་25་25་རང་ལ་མ་བསྡད་པ་བྱས་ནས། དེ་ཡར་ངོ་མར་ངོ་གི་ཚེས་10ཟེར་ཡོད་ཀྱི་ཚེས་10དང་སྦྱར། དེ་ཡང་མར་ངོ་གི་ཚེས་10ཡིན་པ་དེ་རག་ཅིག་འགྲེལ་བ་ཡིན་ན་ཡང་གསུང་རབ་ཀྱི་ནང་ལོགས་ལ་ཕར་ཁ་ཐུག་འགྲོ་ཡ་ལས་ངས་ཁྱད་པར་བལྟས་ཚུལ་ཡོད་ས་རེད་བསམ་སོང་། དེ་ནས་སྤྱིར་བཏང་གི་ནམ་དུས་བཞི་གི་དབང་དུ་བཏང་བ་ཡིན་ན་ད་དགུན་ཁ་འཁེལ་ཡོད་རེད་བ། དེ་ཡང་དུས་ཚོད་དེ་ཧ་ཅང་གི་དམིགས་བསལ་གྱི་ད་ང་ཚོ་བོད་ཀྱི་དབང་དུ་བྱས་པའི་ཁྱད་པར་བ་ཅིག་ཆགས་ཀྱི་འདུག་བ། ད་ཨོ་སི་ཀྲོ་ལི་ཡ་དང་འཛམ་གླིང་ལྷོ་མ་དེ་ཚོ་འདྲ་བོ་ཡིན་ན་གནས་སྟངས་ཁ་ཁ་རེད་བ། དབྱར་ཁ་ཆགས་འགྲོ་གི་ཡོད་རེད་བ། ད་ང་ཚོ་བོད་ལ་དུས་བཞི་ཧ་ཅང་གི་གསལ་པོ་ཡོད་བ། དེ་ལ་བརྟེན་ནས་འཚོ་བ་རོལ་སྟངས་དང་གནས་སྟངས་རྦད་དེ་མ་འདྲ་བ་འགྱུར་བ་འགྲོ་གི་ཡོད་པ་ཡིན་དུས། ད་ལྟ་གི་དུས་ཚོད་དེ་སྟོན་གླིང་གི་བྲེལ་འཚུབ་ཆེ་བའི་གི་དུས་ཚོད་དེ་ཕར་ཡོལ། ཆོས་བྱེད་ཤོག་ན་ག་རེ་བྱེད་ཤོག་ན་དེ་བྱེད་ཡག་གི་དུས་ཚོད་དེ་ལྷོད་ལྷོད་ཞེ་པོ་ཅིག་འདང་ངེས་ཞེ་པོ་ཅིག་སྐབས་ཡིན་པ། གཉིས་པ་དེ་མཐུན་རྐྱེན་གྱི་ཆ་ནས་ད་ལོ་གཅིག་གི་ནང་ལོགས་ནས་མཐུན་རྐྱེན་འཛོམས་ཤོས་ཀྱི་དུས་ཚོད་དེ་ཆགས་འདུག་དཔྱིད་ཀ་འདྲ་བོ་ཡིན་ན་ཅིག་ཟ་ཡ་མེད་འཐུང་ཡ་མེད། དེ་ཟོག་སེམས་ཅན་དེ་ཚོ་ཡར་སློང་ཞི་མི་དེ་ཚོ་བྲེལ་བ་བྱེད། དབྱར་ཁ་དང་ཡིན་ན་རྩྭ་དང་ལྡུམ་བུ་ལ་སོགས་པ་དང་ད་དཔྱིད་ཀ་ཡིན་ན་ཟོག་སེམས་ཅན་དང་ཞིང་ལས་བྱེད་ཡ་ལ་སོགས་པ། ཞིང་པ་ཡིན་ན་ཞིང་ལས་བྱེད་དགོས་རེད། འབྲོག་པ་ཡིན་ན་ཟོག་སེམས་ཅན་དེ་ཚོ་སྐྱོ་བོ་ཅིག་སློང་བསྡད་དུས་ཧ་ལམ་ཟོག་རེ་རྗེས་ལ་མི་རེ་དགོས་ས་རེད་བསམ་ས་དེ་འདྲ་ཆགས་ཡ་ཡོད་རེད་བ། ད་ད་ལྟ་གི་དུས་ཚོད་དེ་ག་རེ་བྱས་པ་ཡིན་ན་ཆོས་སྒྲུབ་ན་སྒྲུབ་ཡ་གི་དུས་ཚོད་ཡོད་པ། མི་རྒྱུ་གཉིས་ཀ་འཛོམས་པའི་གི་དུས་ཚོད་ཡིན་པ། དེ་ནས་སྐུ་གདུང་འདྲ་བོ་ཅིག་ཡིན་ན་ཡང་སྤྱིར་བཏང་གི་ཆ་ནས་ཉི་མ་མང་པོ་བཞག་ཡིན་ན་ཡང་ཁོ་གནམ་གཤིས་གྲང་མོ་ཡིན་ཙང་དེ་ཙམ་ཅིག་གིས་དྲི་མ་ཁ་ཡ་ལ་སོགས་པ་དེ་འདྲའི་མེད་པ། འོ་དེ་འདྲའི་གི་ཐོག་ནས་ཀྱང་ཡང་ཁོ་ཅིག་འགྲེལ་བཤད་ཅིག་དང་དེ་ལས་ཁྱད་པར་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་ཟེར། ངས་གཙོ་བོ་འདྲ་བོ་དེ་ང་ཚོས་ཚེས་པ་25་དེ་མར་ངོའི་ཚེས་10་ཡིན་པ་དེ་ཟླ་འདི་ཀྱི་ངོ་འདྲ་ཅིག་འཕྲོད་པ་ཡིན་ན་ནི་མར་ངོའི་ཚེས་10་གི་ག་ནས་དེ་གསུང་རབ་ཀྱི་ནང་ལོགས་ལ་མང་པོ་ཞེ་པོ་ཅིག་ཡོད་ཡིན་ཙང་ཐུན་མོང་མ་ཡིན་པའི་ཡང་ང་ཚོ་གི་དེ་ལས་ངེས་པ་ཅིག་ཡ་དང་བསམ་བློ་བཏང་ཡ་ལ་ཁྱད་པར་ཅིག་ཡོད་ས་རེད་བསམ། དེ་ངས་སྔོན་མ་ཅིག་ཞུས་ཡིན་བསམ་སྟེ། ཁ་སང་སྒྲ་སྒམ་དེ་ནང་སླེབས་མེད་ཡིན་ཟེར་བ་དེ་ཡིན་ཚར་དུས། དེ་རིང་ཅིག་ཞུ་བ་ཡིན། ཨ་ནི་བསྐྱར་ལྡབ་ཡང་ལྡབ་འདྲ་བ་དེ་རིང་ཁྱེད་དེ་ཡོད་ན་དགོངས་སེལ་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།